ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་གསུམ་བོད་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་དང་། ཁྱེད་རྣམ་པ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ད་ངེད་ཀྱི་ས་ཆ་ཞིག་བསྟན་གྱི་འདུག་འདི་ག་པར་རེད་བསམ་གྱི་འདུག་ཨ་ནི་འདི་ཨོ་རི་ས་རེད་ར། ཨོ་རི་ས་ཕུན་ཚོགས་གླིང་། ཨ་ནི་འདི་ང་རང་ལུང་པ་ད་ང་སྐྱེས་ས་གི་ལུང་པ་འདི་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་དུས་ཚོད་ཉི་མ་ཆུ་ཚོད་གུང་སེང་སླེབས་ཡོད། ཨ་ནི་ད་དེ་ལ་ཡ་2016་གི་རྗེས་ལ་ང་སླེབས་ཐུབ་མ་སོང་ར། ཨ་ནི་འགྱུར་བ་ཞེ་པོ་ཐེབས་ཤག་སྤྱིར་བཏང་རྒྱུན་རིང་པོ་བྱས་ནས་ད་ཕྱི་ལོ་མང་པོ་བསྡད་དེ་འོར་དེ་2016་ལོ་ལ་ཡ་ཉི་མ་ལྔ་དྲུག་ཞིག་སླེབས་ཡིན་པ་དེ་ལ། འདུག་སེ། ཨ་ནི་འདི་རྗེས་ལ་ད་ལྟ་རྒྱུན་རིང་པོ་ཞེ་པོ་ཕྱིན་ད་2016་ནས་ར། འགྱུར་བ་ལེམ་ད་ཐེབས་ཤག་ར། འདི་གི་བརྙན་ཐུང་ཅིག་ཨོ་ཧོ་འདི་ནས་མ་འགྲོ་ཞིག་མ་འགྲོ་ཞིག་ས་གནས་ཀྱི་ཅི། ཨོ་ཡ་ཡ། ཨ་ནི་ས་ཁྲ་ལ་ང་དེ་ཚོ་ཧང་སང་ཡ་བཟོས་ཤག་ར། འོ་འདི་གི་བརྙན་ཐུང་ཞིག་ལེན་བསྡད་ཡོད། རྣམ་པ་ཚོ་ལ་ཡ། ཨོ་རི་ས་གི་ས་ཁྲ་ལ་ང་དེ་ག་འདྲས་བཟོས་འདུག་ར། ག་འདྲས་ཡག་པོ་འདུག་འོ་འདིའི་སྐོར་ལ་ངེད་ཀྱི་བརྙན་ཐུང་ཞིག་ལེན་ཡོད། རྣམ་པ་ཚོ་ལྷོད་ལྷོད་གཟིགས་རོགས་བྱེད་ཞུ་ཡ་ཡིན། ལག་པ་བཙོག་པ་ཆགས་ད། ཨེ་ཕྱིན། ཨོ་ད་འདི་ཉི་མ་ང་ཚོ་ཆུང་ཆུང་སྐབས་དུ་མཆོད་རྟེན་ཞིག་བ། འདིའི་འགྲམ་དེ་ལ་SBI་གི་དངུལ་ཁང་ཡོད་རེད་ར། ཕ་གི་དེ་བིལ་ཌིང་རྙིང་པ་འདྲ་མཐོང་གི་འདུག་འོ་དེ་ཉི་མ་བོད་པའི་གི་ཧེན་ཌི་ཀྲབ་ལབ་ར་བཟོ་གྲྭ་རེད་ར། བཟོ་གྲྭ་གི་ཟུར་གཅིག་ལ་ཡ་ཨ་ནི་SBI་དངུལ་ཁང་ཡོད་རེད་ར། འདུག་སེ་འདི་བུ་གསོ་ཁང་འདི་ར། ང་ཚོ་ཉི་མ་ཆུང་ཆུང་སྐབས་དུ་བུ་གསོ་ཁང་འགྲོ་ས། ཕ་གི་ཆེ་ཁང་པ་ད་ཚང་མ་གོབ་ཏོ་ཞུ་ཆ་འདི་ཤ། འདུག་སེ་འདི་ཀེམ་ལྔ་པ་གི་ལས་ཁུངས་རེད་ཤག་ར། ཧོལ་ཆེ་ཞབས་བརྟན་ཚུགས་ས་ཆེ། འདི་དཔེ་མི་སྲིད་ཡག་པོ་བཟོས་ཤག་འདི། Office of the Camp Leader, Camp Number 5, Mahendragada ལ་ས། མི་ཚང་365་ཟེར་བའི་གི་སྐད་ཆ་ཡོད་ར། ཉི་མ་ཡིན་ན་ཁང་གླ་ག་ཚོད་བར་དུ་ཡོད་ན་365་ལ་སི་ཊི་གོ་མྱོང་ཡོད། ད་འདི་ནི་ཕར་འགྲོ་ར། ཊི་སིན་ལ་འདི་ལེགས་ར། ཊི་སིན་ལ་ནི་ཡང་བྷས་སི་ཊེ་ཤན་ལ་འོ། ད་འདི་པར་ད་ང་འདི་བཟོས་མི་འདུག་ར། གཞན་པ་ལ་ང་ཚང་མ་དཔེ་མི་སྲིད་ཡག་པོ་འདུག་ཨོ་ད་འདི་ཉི་མ་ང་ཚོ་ཞིང་པ་མང་པོ་ཡོད་དུས་མ་གི་བླུགས་ས་གོ་ཌའུན་ཅིག་ཡོད་འདི་རེད་ཤག་ར། འདི་ཟུར་དེ་ནི་པར་འདུག་སེ་རྒྱག་ཡོད། འདི་ནས་ཕར་འགྲོ་ཕ་གིའི་ལྕགས་གཞོང་སྔོན་པོ་ཞིག་མཐོང་འདུག་འདི་སློབ་གྲྭ་རེད། བྷ་རན་ཆི་སི་ཀུལ་ར། ང་ཚོ་ཀེམ་ལྔ་པ་ཅིག་མ་ཧེན་དྲ་ག་ཌ། ཨ་ནི་དེ་ནས་འདུག་སེ་བྱས་ཏེ་པད་མ་ལྷུན་གྲུབ་ཀྱི་ཚོང་ཁང་འདི་ཞིག་ར། འདི་ཚོང་ཁང་འདི་ད་ར། འདུག་སེ་འདི་ཤིང་སྡོང་འདི་དེ། ཨ་ནི་ང་ཚོ་གི་སྤོ་རི་མདོ་ཨམ་མདོ་ལས་ར། ཨམ་ཞིམ་པོ་ཞུ་ད་དེ་ལ་ཨམ་ཡོད་ཀོ་ཚར། ཨོ་ལམ་ཁ་འདི་ནས་མར་ཤར་རྒྱག་འགྲོ་ན་ད་ང་ཚོ་བ་རམ་པུར་ལ་ས་དེ་འགྲོ་ས་རེད་ར། འདུག་སེ་ན་ཨ་རོ་ཨོ་ད་གི་རི་འགྲོ་ས་ཆེ། འདི་ནི་དེ་ལ་ཉི་མ་བོད་པ་གི་ས་ཕག་བཟོས་དང་ཁང་པ་བཟོས་དང་འདི་ལབ་དགོས་ར། APDT་ལ་འདི་རེད་ར་དེ། ད་དེ་ལ་སིལ་ཝར་སྦོམ་པོ་ཞུ་འདུག་འདུག་སེ་ད་མ་གི་འདི་བྷས་སི་ཊེན་འདི་ར། འདི་ངོ་ཅོག་ལག་པ་གཡོན་ངོ་ཅོག་ཏུ་འདི་ནི་ཡ་ལ། ཚོང་ཁང་འདི་འདྲ་མང་པོ་རྒྱ་ཤི་ཉི་མ་ཡོད་མ་རེད་དེ་འདྲ། རོ་ད་རྒྱ་ནི་དགའ་རོ་ད་འགྲོ་ད་ལོ་10 12 15་འགྲོ་ཡོད་གི་དེ་ང་ཚོ་ཆུང་ཆུང་ག་དུ་ཡོད་མ་རེད། དེ་ལ་ཁ་རེ་མན་ཌ་ལ་ཤོབ་ནི་སི་ལེ་མོ་ཊར་ཕེན་རི་པེ་རིང་སེལ། ཚེ་བརྟན་ཚེ་བརྟན་འཇུ་ད་ཚེ་བརྟན་འཇུ་ད། ཨ་ལེ་དེ་ཅ་ལག་རྙིང་པ་དེ་ཚོ་བཟོ་མཁན་རེད་ཤག་ར། མེ་ཀ་ནིག་ཏུ་ཨི་ལེག་ཊི་ཤན་དུ་ཆུང་ཆུང་ཞིག་འདུག་འདུག་སེ་ད་ཕ་གི་བྷ་རན་ཆི་སི་ཀུལ་ང་ཚོ་ཡི་དེ་བྷ་སི་ཀེ་ཊི་ཐང་ཡོད་ས་ཉི་མ་འདི་ཟུར་ལ་ར། ད་འགྱུར་བ་བཏང་ཚར་ཞིག་ཐང་འདི་གར་ཕྱིན་ན། འདུག་སེ་ད་མ་གི་འདི་བྷས་སི་ཊེན་ཌི། འདུག་སེ། འདི་ང་ཚོ་སློབ་གྲྭ་འགྲོ་ས་འདི་ཉི་མ་བྷ་རན་ཆི་སི་ཀུལ་འདི་འདི་རེད་ར། འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་འགྲོ་ས་བརྗོད་ར། ཕ་གི་འདི་བྷ་རན་ཆི་སི་ཀུལ། ཆུ་མང་པོ། འདི་གི་བྷ་རན་ཆི་སི་ཀུལ་འདི་རེད། ཆུ་1000་དང་། ཨོ་དེ་ཀེམ་ནང་ལོགས་ལམ་ཁ་འདི་འདྲས་བཟོས་ཤིག་སྟེ། ད་གང་ཚ་འདྲ་བོ་འདི་འདྲས་བྱས་ར། ལམ་ཁ་ཀོང་རེ་ཊི་དཔེ་ཡག་པོ་བཏིང་ཤག་ཨོ་ད་འདི་ཉི་མ་ང་ཚོ་གཞིས་ཆགས་ཀྱི་མཉམ་འབྲེལ་ཚོང་ཁང་འདི་རེད་འདུག་ར། འདུག་སེ་འདི་བ་འདི་ཕ་གི་འདི་རྩམ་མདའ་རེད་ར། ཉི་མ་རྩམ་པ་འཐག་ས། འདུག་སེ་ད་ང་ཚོ་བྷས་སི་ཊེན་འདི་སླེབས། ད་དེ་ལ་བོད་པ་མི་ཡང་མ་རྒྱ་སྟེང་འགྲོ་མཁན་ཞུ་ར་དེ་ལ་བཱས་སྒུག་རེད་ར་ཉི་མ་ཡིན་ན། ད་ཕྱིས་སུ་ཚང་མ་མོ་ཊ་གླ་འགྲོ་འདུག་ཡང་མིན་ན་སོ་སོ་སྦག་སྦག་བཏང་འགྲོ་ཡང་མིན་ན་སོ་སོ་མོ་ཊ་ཁྲིད་འགྲོ་ར། བྲ་སྐུལ་གྱི་གེ་ཊི་འདི་འདིར་བཞག་ད་འདི་སློབ་གྲྭ་སྒོ་རྒྱག་ཚར་ཡིན་ན་ཧ་ཡིན་ན་ཧ་ཤི་མི་འདུག་བུ་སི་ཁང་འདི་དེ་ཚུགས་ཡིན་ན་གཅིག་ཡིན་ས་རེད། ད་འདི་དཀོན་མཆོག་ཧང་སང་ཡར་རྒྱས་འགྲོ་ཤི་དེ་ནི་ཡང་བོད་པའི་ས་ཆ་འགྲོ་དེ་ཟ་བའི་རྙོག་དྲ་འགྲོ་འཇོག་དེ་ཚོ་རེད། འདི་ཚོང་ཁང་དེ་འདྲ་འདུག་ར་སུ་ཡིན་ན་ཧ་གོ་མ་སོང་། འདུག་ཤེས་ད་ཁ་ལག་འདྲ་མི་འདྲ་ཡོད་དེ་ལ་ང་ཚོ་ཅིག་ཟ་ག་ལས་འབའ་ཅག་ཅིག་གི་དེ་འདྲ། མཉམ་དུ་ལ་མཉམ་དུ་ཅིག་ལས། କାଲି ଆଇଲୁ। ହଁ, ଭଲ ଅଛି କି? ଦୋକାନ ଭଲ ଯାଉଛି? ཨོ་ད་ངའི་བ་ཅི་པན་གྱི་གྲོགས་པོ་རེད་དེ། ଥଣ୍ଡା ଦରକାର ନାହିଁ। ଚାରିଟା ଦିଅ। ཚེ་བརྟན་ཨ་མུལ་ཀུལ་དགོས་རེད། ཨོ་དེ་ཤ་ཞིག་ཏུ་ཡིན་པ་ཤ་ཞིམ་པོ་ཞུ་ཞིག་འདུག་ଚା ବେଶୀ ଭଲ ଅଛି ଭାଇ। ଚା ମସ୍ତ ଅଛି। ཨོ་ད་ཅིག་ཟ་འོ་བསམ་སྟེ་བ་ཟ་ཡ་འདྲ་མི་འདྲ་ཡོད་རེད་ར། ཟ་བཅུག་མ་སོང་སྤོ་དུ་ཚོ་ཡིན་དེ། ཧུར་སལ་འདྲ་མི་འདུག་ཞེས་ཟ་ཡ་འདྲ་མི་འདྲ་འདུག་དེ། ये है, ये तो बूंदी है। बूंदी इसका बहुत खत्म हो गया। ये पनीर का, पनीर का। ठीक है, आइए, आइए। ས་དེ་བྱས་ར། དེ་ཉི་མ་ད་ཚོང་ཁང་མང་པོ་ཞིག་ཡོད་དེ་ལ་ར། ངའི་གྲོགས་པོ་ཞིག་དགེ་བེ་ལགས་ཁོ་ནང་མི་རེད་ཚོང་ཁང་རེད། འདུག་བྱས། དེ་ནས་ཡང་ང་ཚོ་རྒྱ་ཤོག་དྲུག་པ་གི་ཡར་ནང་ལོགས་འཛུལ་ས་ལམ་ཁ་ཞིག་འདི་རེད། བཱས་སི་ཊེན་འདི་ནས་ར། ཨ་ནི་ལམ་ཁ་འདི་འདྲའི་ཀོང་ཀྲིཊ་ཡག་པོ་ཞུ་བཏིང་ཤག་འདི་ཕྱི་རྒྱལ་འདི་ངས་ད་ནང་མི་འདི་ཚོ་ཚང་མ་ནས་སྒོར་མོ་ཁྲི་གཅིག་གཅིག་བསྡུས་རེད་ལ་ཟེར། དམག་མི་རེ་རེ་གི་5000 5000 བྱས། ཨ་ནི་མི་ཚང་རེ་རེ་གི་ཁྲི་གཅིག་གཅིག་བསྡུས་བྱས། ཨ་ནི་ལམ་ཁ་འདི་འདྲས་བཟོས་ཐུབ་པ་བྱུང་རེད་ཟེར་བ། ལམ་ཁ་དཔེ་མི་སྲིད་ཡག་པོ་བཟོས་ཤག་ད་ལྟ་ལམ་ཁ་ཁ་ཤས་ཁ་ཤས་ཨིན་ཀམ་ལིཊ་འགྲོ་ཡིན་ས་འདུག་ལྟ་རོགས་མགོ་ཚོས་མ་ཟེར་ར། ད་འདི་ཉི་མ་གློག་ཁང་དང་འདི་འདྲས་ཡོད། འདི་ནས་ཚང་མ་རྒྱ་གར་ཁེངས་ཤག་ལག་པ་གཡོན་ངོས་ཕྱོགས་དེ་ཚང་མ་བོད་པ་རེད་ར། གཡས་ངོས་ཕྱོགས་ཚང་མ་ད་འདུག་མ་རྒྱ་གར་ཆགས་བསྡད་ཤག་དེ་ནས་ཡ་དེ་ཚོ་ཚང་མ་བོད་པའི་ནང་རེད། ཨོ་རི་ས་ཕུན་ཚོགས་གླིང་གི། ཡ་གི་ཀེམ་གྱི་མཐའ་གང་ས་ཤིང་ནགས་རེད་བ། ཡ་གི་རི་རི་འདྲ་མཐོང་གི་འདུག་ཀེམ་ཡག་པོ་ཞུ་ད། ཚ་བ་ཆེན་པོ་ཞུ་འདུག་དེང་སང་། ཨོ་དེ་ཨོ་རི་ས་ལས་ཀ་བྱེད་མཁན་དེ་འདྲས་རེད། हाँ, वीडियो बनाते हैं। କେତେ ଗୋଟେ ଦିନରେ କେତେ ଟଙ୍କା? କୁଲିକୁ? 350 ଟଙ୍କା ଏଠି ଆଜିକାଲି। ଓହୋ। ହଁ, 200 ଦିଦି ଯାକକୁ। ଓହୋ, ବାବୁ ଯାକ 350। ଓହୋ ହୋ। ཁྱོ་ག་ལ་350། ହଁ? କଣ ହେଲା? ବୁଲି ବୁଲି ରହୁଛି, କାମ କରୁନାହିଁ। ଓହୋ। སྙིང་རྗེ། ཁྱོ་ག་ལ་350རེད་ནས་ཁྱོ་ག་ལས་ཀ་བྱེད་མི་འདུག་ས། སྐྱེ་དམན་ལ་ཡང་250རེད་ས། སྙིང་རྗེ། ཨོ་དེ་བོད་པའི་གི་ཚལ་ཞིང་ནང་ཨེ་འདྲས་འདུག་སྐེ་ལ། འདུག་བྱས་ཏེ་ད་བོད་པ་ཡིན་མིན་ལམ་སང་འདི་ནས་ཧ་གོ། དར་ལྕོག་འདུག་ལེན་ལེན་བཙུགས་བྱས་ད། དེ་ནས་ཡ་ད་ལྟ་ང་ཚོ་རྒྱ་ཤོག་དྲུག་པ་གི་དགོན་པ་འགྲོ་ས་ཅིག་བ་འདིར། དངོས་གནས་བྱས་ན་ང་སྐོར་ར་ནང་སྐོར་འགྲོ་ཡ་རོ། ད་སྤུ་གུ་གི་ས་བསྒྲགས་འགྲོ་རོ། ཨ་ནི་མོ་ཊ་གི་ལེམ་སར་ཙམ་བྱས་སོ། འདི་ཚུ་སྐོར་ར་ཕྱི་སྐོར་ཕྱི་ལས་བྱས་ཡིན་པ། ད་ས་ད་ངེད་ཀྱི་ཨོ་རི་ས་ཧི་ང་རང་སྐྱེས་ས་ལུང་པ་ཅིག་རོ། འདི་ཨེགས་པི་ལོར་བྱས་བྱས་འདུག་ཟེར་ནས། དེ་ནས་དེ་མཆོད་རྟེན་མང་པོ་ཞེ་ཅིག་བརྒྱབ་འདུག་དེ་རྒྱ་ཤོག་དྲུག་པ་གི་ད་ལྟ་རྙིང་མ་དགོན་པ་ཅིག་ཡོད་ར། འདི་གི་མདུན་དེ་ལ་རེད་ཤག་འདི་བརྙན་ཐུང་ཡག་པོ་བྱས་ནས་འཇུ་ལེན་ཆོག་དེ་ལ་ཡ་གུ་རུ་རིན་པོ་ཆེ་གི་སྐུ་ཆེན་པོ་ཞེ་ཅིག་བཞེངས་ཤག་མཐའ་སྒེར་དེ་ཁོར་ཡུག་ཨིན་དེ་རེད། ད་དེ་ག་ཅིག་རོ། ཨོ་ད་ང་ཚོ་ཆུང་ཆུང་སྐབས་དུ་དེ་ཁོ་ར་བོད་པ་ནང་ལས་ཀ་བྱེད། ཁོ་མིང་ལ་པི་ཏི། पीटी, पीटी है ना? हाँ, पीटी, दुग्गा, अब लोग सब काम करते हैं ना हमारा तिब्बती के कैंप में। ཨོ་དེ་པི་ཏི་རེད་ཤག་ར། ད་ཁོ་ད་དེ་ནས་རྒན་གོག་ཆགས་ཤག་རེད། अभी ଏଠି କର ଗଲା? କାମ ପାଇଁ ଗଲା କି? ଇଏ ନାହିଁ। ཚེ་དཔལ། ཚེ་དཔལ་མགོ་སྐོར་རེད། কোন কাম করছো আজকাল? ཨམ་བུ་སོ་ར་ཏི་གི་པོ་ཀོ། ཨམ་བུ་སོ་ར་ཏི་གི་པོ་ཀོ་ཅི་གི། འདི་ནི། कितने घर पक्का རེད་ད། ବାରି ཁ་ནས། ବାରି་ཁ་ནས། ཡ་ཁོ་བོད་པ་ནང་ལས་ཀ་བྱེད་ཡོད་ཟེར་ར། ཚོད་མ་དེ་འདྲ་བཏབ་གཡོག་བྱེད་བྱེད། ཨ་ནི་ཨམ་བུ་སོ་ར་ལ་ནི་ཨམ་གྱིས་ཅིག་བཟོས་ཟེར་རོ། འོ་དེ་འདྲའི་ཉར་གྱི་ཡོད་ཟེར་ར། ངས་བརྙན་པར་ཆུང་ཆུང་ཞིག་བལྟས་ཡིན་ར། ཁོ་རང་སྙིང་རྗེ་ཆུང་ཆུང་ག་དུ་ང་ཚོ་མཐོང་མྱོང་ཡོད་ར། ཁོ་སྐྱེ་དམན་རེད་ཤག་འདི། ହେଲେ ଯାଉଛି। ཨོ་ཨ་ནི་འདི། འདུག་བྱས། ད་ལྟ་འདི་ང་ཚོ་གི་འདི་ནང་ལོགས་ལ་ཡ་གུ་རུ་རིན་པོ་ཆེ་གི་ཨ་ནི་སྐུ་བཞེངས་འདུག་འདི་འཛུལ་ས་འདི་འདི་ནས་རེད་ཤག་ར། འདུག་བྱས། ཨ་ནི་འདི་གུ་རུ་རིན་པོ་ཆེ་སྐུ་ཐང་ཆེན་པོ་ཞིག་བཞེངས་ཤག་དེ་ལ་ཡ་འདུག་བྱས། དཔེ་ཡག་པོ་འདུག་ར། འདི་ནས་ཕར་འདུག་བྱས། ཨ་ནི་མཆོད་རྟེན། མཆོད་རྟེན་ག་ཚོད་ཡོད་ན་གང་ཞིག་གྲངས་ཀ་ཐིག་མི་འདུག་ར། མཐོང་གི་མི་འདུག་ཡག་པོ་འདི་ནས། མཆོད་རྟེན་བཞི་མཐོང་མཁན་འདྲ་བོ་བྱེད་ཀྱི་འདུག་མ་ཎི་ལག་པ་ཆེན་པོ་བརྗོད་ས་རེད། འདུག་བྱས། འདི་སྔོན་མ་རྙིང་མ་དགོན་པ་བརྗོད་རྒྱ་ཤོད་དྲུག་པ། ཨོ་འདི་རེད། ཨ་ནི་འདི་ལ་ཡང་དབང་གནང་དུས་ཨ་ནི་ད་ང་ཚོ་མི་མང་ལ་དབྱེ་བ་བཅད་མ་ཚང་མ་ལེགས་དེ་ལ། སྐྱིད་པོ་ཞོར་ད་འདི་སྐབས་དུ་ང་ཚོ་ཆུང་ཆུང་རེད་བ། དུས་ཚོད་འདི་སྐབས་དུ་སྐྱིད་པ་བྱེད་མཁན་མེད་རུང་དངོས་གནས་ཁོ་ར། གཞིས་ཆགས་ཚང་མ་མི་ཚང་ཚང་མ་གཅིག་པ་གཅིག་པ་བྱེད་རེད་བ། རྒྱུ་དཔལ་འབྱོར། འདྲ་བོ་འདྲ་བོ་བརྗོད་ཚང་མ་ཕར་ཚུར་རོགས་པ་བྱེད་རེད་བ། དེ་ནི་ཅི་ནི་ཐུར་མ་གང་ཡེ་ད་ལ་ཡ་འགྲོ་ཀ་ཏོ་ར་ཆུང་ཆུང་ཞིག་ཁྱེར་ལེན། དེ་ནི་སྣུམ་ཀ་ཏོ་ར་ཆུང་ཆུང་ཞིག་ཡ་ད་ལ་ཡ་འདི་ཡོད་རེད་ཉི་མ་ཉི་མ། ད་འདི་ནི་ཡ་ཤར་རྒྱག་འགྲོ་ར། ད་ལྟ་རྒྱ་ཤོད་དྲུག་པ་ལ་ཡ་འདི་ལ་ཡ་ཞིག་ཏོ། འོ་འདི་ཤར་རྒྱག་འདི་ནི་ཡ་རེད། ལམ་ཁ་ཚང་མ་ད་ཀོང་རེ་ཊི་བཟོས་འདུག་ལམ་ཁ་འདི་བཟོ་སྟངས་འགྲོ་དངུལ་འདི་ག་ནས་བྱུང་ཡོད་མེད། ཨ་ནི་ཞལ་འདེབས་ཀྱི་བྱུང་ཡོད་བསམ་གི་འདུག་ར། ད་ནི་གཞི་གཞུང་ནས་གནང་ཡོད་རེད། འདི་ངས་ཧ་གོ་མ་སོང་ར། ཨ་ནི་འདི་མི་ཚང་འདི་ཚོ་གི་ནང་རྒྱབ་ལོགས་ཚང་མ་རི་ཡིན་འདྲ་ཡོད་རེད། འོ་འདི་གླང་གོག་ཞེ་ན་ཚོ་ཞིག་བསྡད་འདུག་ད། གྲོ་པ་ཞིག་ཟ་ཡིན་པ་ཞིམ་པོ་ཞུ་བྱུང་། ལོ་མང་པོ་རྗེས་ལ་གྲོ་པ་ཞིམ་པོ་འདི་ཨོ་རི་ས་གི་གྲོ་པ་བསྡུར་བསྡུར་འདི་ཟ་ཡ་རག་ས་ར། དེ་གྲོ་པ་སྡོང་པོ་ག་འདྲས་འདུག་གྲོ་པ། ད་འདི་ནས་ཤི་ཞིམ་པོ་ཞུ་དེ་འདྲས་ལོས་བྱས་འདུག་ད་སྤོ་བོ་འདི་ཚོ་བཤད་དེ་ཤི། ལམ་ཁ་ལྟ་དེ་དེ་འདྲས་ཡག་པོ་བཟོས་འདུག་ཞུ་ཡ་ཡིན། ཨོ་मधुमक्खी का छत्ता རེད། ཨོ་མ་སྦྲང་རྩི་ཞུ་ས་ཞིག་དགོན་པ་གི་ཟུར་ལ། ཨོ། དགོན་པ་གི་མཐའ་ཚང་མ་སྦྲང་རྩི་རེད། ད་དེ་འཇར་མན་ཆེ་བ་ཆེན་པོ་ཞིག་འདུག་ད་དཀོན་མཆོག་དེ། ཨོ་དེ་ཨོ་རི་ས་གི་མ་གི་བླུགས་ས་ཨེ་འདྲས་བཟོས་དེ་ཁང་པ། ཤིང་ཁང་འདུག་ཐོག་ཁ་ལ་དེ་མ་གི་བླུགས་ས་རེད། མ་གི་ཨེར་ཏོ་ཚང་མ་པགས་པ་ཕུད་ར། ཨ་ནི་མ་མེ་ལུ་དོ་སྐམ་བྱེད་ལུགས་རེད། དེ་ཨམ་དེ་འདྲས་ཀྱི་ཤི་མི་ཚང་འདི་ནང་། ཨོ་ད་དེ་ནི་མ་ལང་ང་། ད་ར་དེ་འདྲས་འདུག་དེ། ཁང་པ་ཡག་པོ་ཞུ་དེ་འདྲས་ཕ་གི་རི་མཐོང་གི་འདུག་ཐ་ཀིར་རི་རེད་དེ། འདུག་འདི་རེད་ད་རི། ཨོ་ད་དེ་གྲོ་པ་ཞུ་སྐྱེ་ཞིག་དེ་ལས། ཨ་མ་མ་མ་ཡ་ཡི་སྐྱེ་ཞིག་གྲོ་པ། ད་ང་ཚོ་ཆུང་ཆུང་བར་དུ་གྲོ་པ་ཞུ་ཟེར་ད། འདུག་བྱས་དེ། རྒྱ་ཤོད་བཞི་པ་རེད། ལྔ་པ་ལེན་བཞི་པ་ལེན་འགྲོ་ལེགས་ད་འདི་ལ་ཉི་མ་ཉི་མ་ར། ཀོ་ཀོ་ནཊ་སྐྱེ་མང་པོ་སྐྱེ་འདུག་དེ་ཨ་མི་འདི་སྐྱེ་ཤི་མི་ཚང་འདི་ནང་། ཨོ་ད་འདི་རྒྱ་ཤོད་བཞི་པ་གི་ལམ་ཁ་འདི་རེད་ར་དེ། ཉི་མ་ཉི་མ་ད་ང་ཚོ་ཆུང་ཆུང་བར་འདི་ནས་ས་ལི་ལེན་འགྲོ་ལ་བྱས། མི་ཚང་འདི་ཚོ་ཚང་མ་ལ་ར་ཞུ་ད་ཉི་མ། ཨམ་ཞུ་སྐྱེ་ཤ་ཁ་ཤས་ཁ་ཤས་ལ་དེ། དེ་ལམ་ཁ་ཨེ་འདྲས་ཡག་པོ་འདུག་ཧང་སང་ལམ་ཁ་ཡག་པོ། ཨོ་ད་དེ་ལམ་ཁ་ཀོང་རེ་ཊི་གི་སྐོར་ལ་ངས་བསྟན་ས་ལམ་ཁ་དེ་འདྲས་ཤག་དེ་ནི་ཚུར་ད་ལྟ་ལམ་ཁ་ང་ཚོ་ནང་གི་སྒང་ནས་ཕི་ནི་ཤིང་དཔེ་ཡག་པོ་འདུག་ར། ཁ་ཤས་ཁ་ཤས་ཕི་ནི་ཤིང་ད་ལྟ་ཏག་ཏག་ཆགས་ཐུབ་མི་འདུག་ར། འདུག་བྱས་ད་དེ་ནི་མར་འགྲོ་ར་ངས་ནང་སླེབས་འགྲོ་ཡོད་ད། འདི་ཨོ་རི་ས་མི་གཉིས་ནས་ཡོང་དེ་ཤག་ཨོ་ད་དེ་ཡུལ་ལྗོངས། ཐ་གིར་རི་འདུག་དེ་འདི་ཕྱིན་ཨེ་འདྲས་ཡོད་རེད་ར། ད་དེ་ཚོ་ནང་དེ་ཚོ་རྙིང་པ་འགྲོ་ཆ་ཤི། དེ་ནི་ཡག་ད་ལྟ་ལྷ་བཟོ་རི་དེ་སྔོན་མ་ཡིན་ན་མཐོང་གི་རེད། སྒང་ལ་ལྷ་བཟོ་དེ་ཚོ་འདུག་བྱས་ནི་ར། འདི་ཚང་མ་རི་རེད་དེ། འདི་སྐོར་ལ་འཇུ་ལ་བསྟན་ཆོག་ཞུ་ཡ་ཡིན་ར། ད་ང་ཚོ་ནང་ཡན་སླེབས་སོང་། འདི་ག་གྲང་ག་གྲང་། ཆུ་སྔོན་མ་འདི་འདྲས་ནས་ང་ཚོ་དུག་ལོག་བཀྲུ་ཡ་ད་ཚང་མ་ཨེ་འདྲས་ཞིག་དེ་སྔོན་ལ་ཡ་ཁྲོན་པ་ལས་འཇོག་ར། ནི་ཆུ་མིག་ཆུ་མཚོ་ད་ཨེ་འདྲས་ལ་དུག་ལོག་བཀྲུ་ཤི་སྔོན་མ་སྔོན་མ། འདི། ང་ཚོ་ལན་འདི་ཀུ་ཏ་ལན་ལ་ཀུ་ཏ་གོ་ར་ལེམ་ད་ད་དེ། ཀུ་ཏ་ལན་བ་ར་ལན་ཆོ་ཊ་ལན་འདྲ་མི་འདྲ་ཡོད་ད། ལགས་སོ། རྣམ་པ་ཚོ་དེ་རིང་གི་གཞིས་ཆགས་ཀྱི་བརྙན་ཐུང་དམ་ཞིག་ཡིན་ར། མཇུག་ལ་ཡ་མུ་མཐུད་སྟོན་ཆོག་ཞུ་ཡ་ཡིན། ཨོ་རི་ས་ཁ་ཅིག་སྐོར་ལ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐུ་གཟུགས། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་བྱེད། ཨོ་ད་འགྲམ་དུས་ལས་ཟེར་མོ་ཊ་ཁྲིད་ནས།